བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་ཞུས་པ་དང་ཆབས་ཅིག་དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདིའི་ནང་ལོགས་ལ། ཉེ་ལམ་སྤྱི་ཟླ་10པའི་ཚེས་22ནས་25བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལ་ལ་རྒྱ་རིགས་ལས་དོན་དང་རྒྱ་རིགས་དང་མཉམ་དུ་འབྲེལ་ལམ་བྱེད་ཕྱོགས་སྐོར་ལ་ཚོགས་འདུ་ཅིག་ཚོགས་གནང་ཡོད་རེད། ཨ་ནི་ཚོགས་འདུ་དེའི་ཐོག་ལ་མཉམ་ཞུགས་གནང་བའི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་དང་། ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་ལྷན་དུ་འདུག་ཟེར་ནས་ང་ཚོས་བཅར་འདྲི་ཞུ་གི་ཡིན། བྱས་ཙང་རྣམ་པ་ཚོ་གསུམ་ང་ཚོའི་བགྲོ་གླེང་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡས་དང་ཆབས་ཅིག་ངའི་དྲི་བ་དང་པོ་དེ་འདི་ཡིན། བློ་བཟང་ཉི་མ་ལགས་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་བློ་བཟང་ཉི་མ་ལགས་ཆ་བཞག་པ་ཡིན་ན་ད་ལོ་མང་པོའི་རིང་ལ་ཨ་ནི་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་བཞུགས་བྱས་རྒྱ་རིགས་ལས་དོན་བྱེད་ཕྱོགས་དང་ད་ག་ནང་བཞིན་རྒྱ་རིགས་དང་མཉམ་དུ་འབྲེལ་ལམ་བྱེད་ཕྱོགས་ཐོག་ལ་ལས་དོན་མང་པོ་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་ཉམས་མྱོང་ཡང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་གི་ཉམས་མྱོང་ཟེར་ནས་ད་ཁྱེད་རང་གི་ཁྱབ་ཁོངས་ཀྱི་དེའི་འོག་ལ་རྒྱ་མི་རིགས་ཚོ་གི་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དང་པོ་ང་ཚོ་ག་རེ་ཟེར་ན་ཡོ་རོབ་ཁུལ་ནས་རྒྱ་མི་ལ་འབྲེལ་བ་བྱེད་ཡ་དེ་གཙོ་བོ་རྒྱ་མིའི་མང་གཙོ་དོན་གཉེར་བ་དེ་ཚོ་རེད། དེ་ནས་ད་མུ་མཐུད་ནས་ད་ང་ཚོ་འབྲེལ་ལམ་དེ་རྒྱ་རིགས་འབྲེལ་མཐུད་པ་དེ་གི་ཐོག་ནས་རྒྱ་རིགས་མང་གཙོ་དོན་གཉེར་བ་འབྲེལ་བ་བྱེད་ཡ་དེ་ཟམ་པ་སོང་ད་ར་བྱེད། ཡང་དེ་གི་ང་ཚོ་ལས་རིགས་ཁག་གི་དཔེར་ན་ཆ་བཞག་ན་རྒྱ་མི་གི་ཊུ་རི་སི་སོགས་འདྲ། ཡུལ་སྐོར་སྤྲོ་འཆམ་པ། ཡང་དེ་ནས་རྒྱ་རིགས་སློབ་ཕྲུག་རྒྱ་མིའི་ནང་པ། དེ་འདྲ་ཅིག་གི་ཐོག་ནས་ད་བརྒྱུད་བྱས་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ད་ད་ལྟ་གནས་སུ་སྐབས་དེ་གི་དུས་ཚོད་དེ་ནང་ལོགས་ཡིན་ན། མང་ཆེ་ཤོས་དེ་ངས་རྒྱ་རིགས་སློབ་ཕྲུག་དང་ནང་པ་བ་དེ་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད། རེད་དེ་ད་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་ད་ལྟ་རྒྱ་ནག་གཞུང་གི་དེ་སེ་དམ་དྲག་འོག་ལ། རྒྱ་རིགས་ཀྱི་སློབ་ཕྲུག་ཡིན་ན་རེད། ཚོང་པ་ཡིན་ན་རེད། ཚང་མ་ལ་ད་རྒྱ་ནག་གཞུང་གི་ཏོག་ཙམ་དཔེར་ན་ཐད་ཀར་མེད་ན་ཆབ་སྲིད་གྲོས་ཚོགས་དེ་ཚོ་གི་ཏོག་ཙམ་སྟངས་འཛིན་བྱེད་དགོས་རེད། དེ་འདྲ་ཡིན་ཙང་དེ་ཏོག་ཙམ་སྔས་མ་དང་མ་འདྲ་ཏོག་ཙམ་ལས་ཀ་བྱེད་ཡ་ལ་ཏོག་ཙམ་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་རེད། ཨ་ནི་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་བློ་བཟང་ཉི་མ་ལགས་ཆ་བཞག་པ་ཡིན་ན་ད་ཡུ་རོབ་ནང་ལོགས་བཞུགས་བྱས་ཉམས་མྱོང་མང་པོ་བསགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ད་ཡུ་རོབ་ནང་གི་ད་ཅིག་ལས་དོན་བྱེད་ཕྱོགས་ཡིན་ནའི་འདྲ་ག་རེ་ཡིན་ནའི་ད་དེ་ཚོའི་སྐབས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དང་དཀའ་ངལ་ལ་གདོང་ལེན་ག་འདྲ་ག་འདྲ་གནང་ཡོད་མེད་སྐོར་ལ་ཡང་རོབ་ཙམ་ཞིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དཀའ་ངལ་ཟེར་ཡ་དེ། དེ་སྔ་རྒྱ་རིགས་དམངས་གཙོ་དོན་གཉེར་བ་དེ་ཚོ་མཉམ་དུ་ད་འབྲེལ་བ་བྱེད་དུས། ཁོང་ཚོ་ད་དུས་རབས་དུས་རབས་ཀྱི་མི་མ་འདྲ་བ་ཅིག་ལྟ་བ་གི་ཐོག་ནས་ཡིན་ན་རེད། ཅིག་རྦད་དེ་དམངས་གཙོ་ཡང་དག་པ་གི་ལྟ་བ་ཟེར་ན་མ་རེད། ཁ་ཤས་ཡིན་ན་ཅིག་ཕན་ཚུན་གྱི་འཁོན་འཛིན་དང་དེ་འདྲ་གི་གནས་སྟངས་འདུག་དེ་འདྲ་ཅིག་ཡིན་ཙང་དུས། མི་དེ་སྣ་མིན་སྣ་ཚོགས། ཁོང་ཚོ་ལོ་རྒྱུས་ཀྱི་ཐོག་ནས་སྐྱེས་པའི་གི་དུས་རབས་དེ་ལ་ཡིན་ན་ཡང་རྒྱབ་ལྗོངས་སྣ་མིན་སྣ་ཚོགས་ཡིན་ཙང་དུས། བསམ་བློ་དེ་ལྟ་ཕྱོགས་མ་མཐུན་པ་དང་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ང་ཚོ་ཁོང་ཚོ་འབྲེལ་བ་བྱེད་དུས། ཆ་སྙོམས་ཀྱི་ཐོག་ནས་ད་ང་ཚོ་འབྲེལ་བ་ཚང་མ་ལ་བྱེད་ཀྱི་ཡོད་རེད། རེད་དེ་འབྲེལ་བ་བྱེད་དུས་ཡང་སྐབས་རེ་ཁོ་རང་ཚོ་དངོས་གནས་བཤད་ན་ང་ཚོ་རྒྱ་དང་བོད་གཉིས་བར་འབྲེལ་བ་བྱེད་མཁན་རེད་བ། སྐབས་རེ་རྒྱ་མི་དང་རྒྱ་མིའི་འགལ་ཟླ་སེལ་མཁན་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གནས་སྟངས་ཆགས་བསྡད་དུས་ད། དེ་དཀའ་ངལ་ཅིག་རེད། དཀའ་ངལ་ཅིག་དེ་ད་སྤྱིར་བཏང་དཀའ་ངལ་དང་པོ་གི་སྐབས་སུ་ལ་དཀའ་ངལ་དེ་སྤྱིར་བཏང་གདོང་ལེན་བྱས་ཚར། 2008་ཀྱི་དེ་འགོའི་དུ་བ་ལ་ཡིན་ན་རྒྱ་མིའི་འབྲེལ་བ་བྱེད་ཁག་པོ་རེད། རྒྱ་མི་མཐོང་བ་ཙམ་གྱིས་ཅིག་ང་ཚོ་ལ་རྣམ་འགྱུར་སྡུག་ཅག་བསྟན་ཡ་དང་། ཐད་ཀར་གྱི་ད་ག་རེ་ཟེར་ཅིག་སྐྱོན་བརྗོད་བྱེད་ཡ་འདྲ་ཅིག་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་རེད། རྒྱ་རིགས་དམངས་གཙོ་དོན་གཉེར་བ་གིས་ང་ཚོ་ལ་འབྲེལ་བ་བྱེད་ཁག་པོ་ཅིག་ཆགས་བསྡད་རེད་དུས། དེ་འདྲ་ཡིན་ཙང་དེ་ད་ད་ལྟ་ཅིག་ལོ་མང་པོ་ཅིག་ལ་དཔེར་ན་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡིན་ན་རེད། སོ་སོ་གི་ཐོག་ནས། ད་ང་ཚོ་བོད་གཞུང་གི་གསར་འགྱུར་བརྒྱུད་བསྒྲགས་བྱེད་ཡ་དང་སོ་སོ་གི་ད་དཔེར་ན་ང་ཚོ་དྲིལ་བསྒྲགས་ཀྱི་རྒྱ་ཡིག་གི་སྡེ་ཚན་དང་དེ་ཚོ་གི་ཐོག་ནས་ད་ཡིག་རྩོམ་ཡིག་དང་གང་ཅིའི་ཐོག་ནས་དཔེར་ན་ཁོང་ཚོ་རྡ་རམ་ས་ལ་འཚམས་གཟིགས་བྱེད་ཡ་དེ་འདྲ་གི་ཐོག་ནས་དེ་འདྲ་མང་པོ་ཅིག་ད་ང་ཚོ་ཐབས་ཤེས་དེ་སྤེལ་དུས་ད་ཁོང་ཚོ་མང་པོ་ཅིག་ལ་ཡིན་ན་ད་ཅིག་ཕྱོགས་མང་པོ་ཅིག་དཔེར་ན་ཁོང་ཚོ་ཕྱི་ལོགས་ལ་སླེབས་ཐུབ་པ་ཙམ་གྱིས་ཁོང་ཚོ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཅིག་མགོ་ཚོས་དུས། ད་ལྟ་ཏོག་ཙམ་ད་ག་འདྲ་ཟེར་དགོས་རེད། སྔས་མ་དང་མི་འདྲ། ཅིག་རྦད་དེ་སྒོ་ཕྱེ་མ་ཐུབ་ཡ་ཅིག་དང་འགལ་ཟླ་རྦད་དེ་ཆགས་བསྡད་པའི་བཟོ་འདྲ་དེ་འདྲ་མ་རེད། ད་ལྟ་ཏོག་ཙམ་ད་ལམ་ཁ་ར་མ་སོང་ཟམ་པ་བརྒྱབ་ཚར་འཇུག་དེ་ག་ད་འགྲོ་ཆོག་ཆོག་འདྲ་ཅིག་རེད། གནས་སྟངས་དེ་འདྲ་ཅིག་རེད། ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་སྐལ་བཟང་རྒྱལ་མཚན་ལགས་རུ་ཆ་བཞག་པ་ཡིན་ན་ད་ཨོ་སི་ཀྲོ་ལི་ཡ་ས་གནས་ཕ་གིའི་ཁུལ་ལ་ད་ལོ་2 མ་ཟིན་ཙམ་གྱི་ནང་ལོགས་ལ་ཨ་ནི་ཉམས་མྱོང་རེད། ད་ག་ནང་བཞིན་རྒྱ་རིགས་དང་མཉམ་དུ་འབྲེལ་ལམ་བྱེད་ཕྱོགས་དང་ལས་དོན་སྤེལ་ཕྱོགས་ཐོག་ལ་འདུག་སེ་ལོ་2 མ་ཟིན་ཙམ་གྱི་ཉམས་མྱོང་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་གི་ད་ལས་ཀའི་གི་ཁྱབ་ཁོངས་འོག་ལ་རྒྱ་མི་རིགས་ཚོའི་གི་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་སྐོར་ལ་རོབ་ཙམ་ཞིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡ་ཡིན། རྩ་བའི་གི་ད་ལྟ་གོང་དུ་བློ་བཟང་ཉི་མ་ལགས་ཀྱིས་ངོ་སྤྲོད་གནང་བ་གཞིར་བཟུང་གནས་སྟངས་སྤྱི་ཡོངས་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཨོ་སི་ཀྲི་ལི་ཡ་འདྲ་པོ་ཡིན་ན་ངས་རྒྱ་མི་གི་གནས་སྟངས་དེ་ཁག་དྲུག་ཙམ་གྱི་དབྱེ་བ་ཕྱེ་གི་ཡོད། ད་གཅིག་དེ་རང་དབང་གི་ཤེས་ཡོན་ཅན་གྱི་སྡེ་ཚོགས་འདྲ་པོ་སྡེ་ཁག་གང་ལ་གང་འཚམ་ཅིག་ཡོད་རེད། གཉིས་པ་དེ་ད་རང་དབང་དམངས་གཙོ་གི་དོན་གཉེར་ཅན་དེ་དེ་གཉིས་ཏོག་ཙམ་ཁ་ཁ་ཞིག་མ་འདྲ་བ་ཏོག་ཙམ་ཡོད་རེད། ད་གསུམ་པ་དེ་རྒྱ་རིགས་ཀྱི་སློབ་ཕྲུག་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་སྐམ་ས་ནས་མང་པོ་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ཨ་ནི་གཞན་དག་ཅིག་དེ་ནམ་རྒྱུན་གྱི་ཡུལ་སྐོར་སྤྲོ་འཆམ་ད་ཨོ་སི་ཀྲི་ལི་ཡ་འདྲ་པོ་ཆ་བཞག་པ་ན་ལོ་གཅིག་ལོ་ད་ས་ཡ་གཅིག་དང་འབུམ་ལྔ་ཙམ་སླེབས་ཡོང་གི་ཡོད་རེད། དེ་རིང་གི་གཞན་དག་གཙོ་བོ་དེ་ད་དེ་ག་རེ་ཟེར་བ་རྒྱ་ནག་ཁོ་རང་ཚོ་གི་ཚོང་པའི་གི་ཚོགས་པ་དང་འདྲ་མི་འདྲ་གི་ཚོགས་པ་བཙུགས་ཏེ་རྒྱ་ནག་གི་གཞུང་ཚབ་ཀྱི་ཨ་ནི་སྟངས་འཛིན་འོག་ལ་ཡོད་པའི་གི་དེ་འདི་ཆགས་རེད། དེ་ཡིན་པ་ཡིན་དུས་ད་ང་རང་ཚོ་གི་ལག་པ་འདྲ་ཏོག་ཙམ་ད་ལྟ་བར་དུ་ཤུགས་ཆེ་བ་མྱོང་ཐུབ་ས་དེ་ད་ཅིག་རང་དབང་ཤེས་ཡོན་ཅན་དང་ཨ་ནི་དམངས་གཙོ་དོན་གཉེར་ཅན་གྱི་ཚོགས་སྡེ་དེ་ཆགས་བསྡད་ཡོད་རེད། ཨ་ནི་སྐམ་ས་ནས་ཕེབས་པའི་གི་ཨ་ནི་སློབ་ཕྲུག་རེད། ཡུལ་སྐོར་སྤྲོ་འཆམ་ལ་གང་ལ་གང་འཚམ་ཅིག་གིས་ཁོ་ཚོ་མཉམ་དུ་འབྲེལ་གཏུག་བཟོ་ཡག་གི་འབད་བརྩོན་དང་ང་རང་ཚོ་གི་གནས་ཚུལ་དེ་ཚོ་སྤྲད་ཡག་གི་ཐབས་ལམ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ད་རྒྱ་ནག་གཞུང་རང་གིས་སྟངས་འཛིན་བྱས་ཏེ་སློབ་ཕྲུག་གི་ཚོགས་པ་དང་ཨ་ནི་ཚོང་གི་ཚོགས་པ་ཕ་ཡུལ་གཅིག་པ་གི་འདྲ་མི་འདྲ་གི་སྐྱིད་སྡུག་དེ་ཚོ་གི་ནང་ལ་གང་ལ་གང་འཚམ་ཅིག་ང་ཚོ་ཡར་འཛུལ་ཡག་དེ་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ད་དེ་ཡིན་དུས་ཙམ་པ་ད་འདས་པའི་ལོ་གཉིས་ཀྱི་ནང་ལོགས་ལ་ཉམས་མྱོང་དེ་འདྲས་ད་བསགས་ཡོད་དུས་ཙམ་པ་ལ་ཡ་དཀའ་ངལ་ད་ག་ནང་བཞིན་རིམ་པ་མང་པོ་ཞིག་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་ཡ། དེ་ཡིན་དུས་ཙམ་པ་ད་དཀའ་ངལ་ལ་གདོང་ལེན་ག་འདྲ་རུ་གནང་ཡོད་ན། ད་དཀའ་ངལ་དེ་ཚོ་ལ། ད་ང་ཚོ་དཀའ་ངལ་ཆེ་ཤོས་འདྲ་པོ་དེ་གཅིག་ནི་ད་ང་ཚོ་དོན་གཅོད་ལས་ཁང་གཅིག་ལ་དེ་ཨོ་སི་ཀྲི་ལི་ཡ་དོན་གཅོད་ལས་ཁང་གི་ཁྱབ་ཁོངས་རྒྱལ་ཁབ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་མི་ཆ་གི་ཆ་ལ་འདང་དཀའ་ངལ་གྱི་ད་དེ་གཅིག་ཡོད་པ་རེད། གཉིས་པ་དེ་རྒྱ་མི་མཉམ་དུ་འབྲེལ་བ་བཟོ་ཡོང་སྐབས་སུ་ལ་ད་ཚུར་ད་ལྟ་བློ་བཟང་ཉི་མ་ལགས་གསུངས་པ་ནང་བཞིན་གྱི་རྒྱ་མི་ནང་ཁུལ་གྱི་ང་ཚོ་དང་འབྲེལ་བ་ཡོད་མཁན་ཚོ་ཁོ་ཚོ་ཆབ་སྲིད་ཚོགས་པ་ཕན་ཚུན་གྱི་འགལ་ཟླ་མི་སྒེར་གྱི་འགལ་ཟླ་གི་ཨ་ནི་ང་རང་ཚོ་དེ་འབྲེལ་བ་བཟོ་ཡ་ལོ་དཀའ་ངལ་གང་ལ་གང་འཚམ་འཕྲད་ཡོད་དེ་ང་ཚོ་དེ་གི་བར་ལ་འགྲོ་མཁས་པ་དང་སྡོད་མཁས་པ། དེ་ནང་བཞིན་གྱི་ཁོང་ཚོ་ནང་ཁུལ་གྱི་འགལ་ཟླ་དེ་སེལ་ཡག་གི་ཟེར་ན་ག་རེ་དཀའ་ཁག་དེ་འདྲ་ངོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཅིག་ང་ཚོ་ལོ་ག་རེ་ཟེར་ནས་དགེ་མཚན་འདྲ་ཆེ་བ་ཅིག་ག་རེ་ཡོད་ཞུས་པ་ཡིན་ནའི་ང་ཚོ་ད་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་བོད་མིའི་སྒྲིག་འཛུགས་གཞུང་གི་ཅིག་ཡོད་པ་ཡིན་དུས་ང་ཚོ་ཅིག་བྱེད་འོང་དུས་རྒྱ་མི་ཤུགས་མ་ཐོན་པ་ཚང་མ་མཉམ་དུ་འཛོམས་ཐུབ་ཡག་གི་གོ་སྐབས་འདྲ་པོ་ཅིག་ཆགས། དེ་གི་གནས་སྟངས་དེ་ཡག་པོ་ཅིག་ཆགས་ཡོང་གི་རེད། དེ་ནས་གསུམ་པ་དེ་གལ་ཆེ་བ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ལག་པ་འཆང་མ་ཐུབ་པ་ས་གི་སྡེ་ཚན་དེ་ཚོ་ལ་རང་དབང་ཤེས་ཡོན་ཅན་གྱི་དེ་མཐོ་སློབ་ཆེན་མོ་དང་སློབ་དཔོན་ཆེན་མོ་ཁོང་ཚོ་འདྲ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་རང་ནས་ཅིག་སྤྱི་ཚོགས་ཚན་རིག་ཁང་ཡང་མིན་ན་སྡེ་ཚན་འདྲ་མིན་གྱི་ཅིག་མཁས་པ་དེ་ཚོ་བགྲོ་གླེང་ཡོང་དུས་ང་ཚོ་དེ་བརྒྱུད་དེ་ཁོ་ཚོ་མཉམ་དུ་འབྲེལ་བ་བཟོ་ཡག་གི་ཐབས་ཤེས་བྱེད་ཡག་རྒྱ་མི་གི་ནང་ལ་ཡོང་མཁན་མི་མཉམ་དུ་ལོ་ཅིག་ང་ཚོ་བོད་ཀྱི་དངོས་ཡོད་གནས་སྟངས་འགྲེལ་བཤད་རྒྱག་ཡག་གི་གོ་སྐབས་བཙལ་ཡག་ད་ང་ཚོ་ཅིག་གདོང་ལེན་ཟེར་ལ་ཞུས་པ་ཡིན་ན། དེ་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཚོ་ང་ཚོ་རོགས་པ་མང་པོ་རྒྱ་མི་གི་དམངས་གཙོ་དོན་གཉེར་ཅན་ཟེར་ནས་འདྲ་རོགས་པ་མང་པོ་ཅིག་གིས་ཅིག་ནམ་རྒྱུན་གྱི་ཅིག་ག་རེ་ཟེར་ར་སྣེ་ཤན་པ་གི་ལས་ཀ་བྱེད་ཡ་ཁོང་ཚོ་ལ་ནི་ང་ཚོ་གང་ལ་གང་འཚམ་གནས་ཚུལ་མཁོ་སྤྲོད་བྱས་ཏེ་ཨ་ནི་རྒྱ་ནག་ནས་ཡོང་མཁན་དེ་ཚོ་ལ་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ། བོད་མིའི་སྒྲིག་འཛུགས་གཞུང་གིས་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་དོན་དེ་ག་རེ་ཡིན་པ། གང་ལ་གང་འཚམ་ཅིག་ལྷག་འཕྲོ་པ་ཚང་དེ་འདྲ་གི་ཅིག་ཐབས་ཤེས་འདྲ་གདོང་ལེན་འདྲ་བྱས་ཏེ་ད་དེ་གང་ལ་གང་འཚམ་ཅིག་ང་ཚོ་མགོ་ལ་འཁུར་བསྡད་མཁན་དེ་ཡ་ཅིག་གང་འཚམ་གང་འཚམ་ཅིག་རིམ་པ་རིམ་པ་རྒྱ་སྐྱེད་གཏོང་ཡག་གི་འབད་བརྩོན་ཟེར་བ་དེ་འདྲ་ཅིག་འགྲོ་བཞིན་པ་ཅིག་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་དེ་རྗེས་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ལ་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ཚུལ་ཁྲིམས་རྒྱ་མཚོ་ལགས་ཨ་ནི་ཉེ་ལམ་བཀའ་ཤག་ནས་འདུག་བྱས་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ལ་འདུག་བྱས་ནས་བསྐོ་བཞག་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་གི་ལས་འགན་དེ་ང་ཚོ་བོད་རིགས་གཞོན་སྐྱེས་ཚོའི་ནང་ལོགས་ལ་ཨ་ནི་ད་དེ་ལས་འགན་གྱི་ད་ལས་འགན་དེ་གི་གནས་བབ་ཟེར་ནས་ད་གལ་ཆེའི་རང་བཞིན་རོབ་ཤོར་བ་དེ་ག་འདྲ་རེ་ཚོར་གི་འདུག་ལགས། དེ་ཧང་སང་ཡ་གི་གལ་ཆེན་པོ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ད་སྐྱབས་མགོན་རིན་པོ་ཆེ་གི་སྔ་རྗེས་ཀྱི་བཀའ་སློབ་རིམ་པའི་ནང་ལ་ཡ་ནི་བོད་དེ་ཆག་འཇིག་གི་གནས་སྟངས་སླེབས་བསྡད་ཡོད་རེད། ཡང་ནས་ཡང་དུ་འདི་འདྲ་བྱས་བཀའ་སློབ་གནང་ཡོད་རེད། འདི་ཡིན་པ་ཡིན་དུས་ང་རང་ཚོ་བོད་ནང་ཡོད་པ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡོད་པ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་སླེབས་པའི་བོད་རིགས་གཞོན་སྐྱེས་ཡོངས་ཀྱིས་འགན་འཁྱེར་ཡག་གི་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་འདི་དེ་སླེབས་པའི་སྐབས་དེ་ཡ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞིའི་ནང་ལ་ཡ་ད་དབུ་མའི་ལམ་གྱི་ཐབས་བྱུས་ཅིག་འདུག་བྱས་གསར་གཏོད་བྱས་བྱས་ད་བཀའ་སྤྱི་གཉིས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་འདྲ་ཆགས་བསྡད་ཡོད་ར། སྲིད་བྱུས་འདི་ལ་བརྟེན་བྱས་ད་ལྟ་ནི་ས་གནས་གསུམ་ལ་ཡ་ད་ལྟ་རྒྱ་རིགས་འབྲེལ་མཐུད་པ་བཞག་བྱས་དེའི་ལས་ཀ་བྱེད་ཕྱོགས་དེ་ང་ཚོས་ཐབས་ལམ་དེ་བརྒྱུད་བྱས་ནི་བོད་ཀྱི་དཀའ་རྙོག་དེ་སེལ་བའི་སྒང་ནས་ང་རང་ཚོས་ད་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་སློབ་གནང་བའི་ད་བོད་ཆག་འཇིག་གི་གནས་སྟངས་འདི་སྐྱོབ་ཡག་གི་ཆེད་དུ་ལས་ཀ་བྱེད་དགོས་ཡག་དེ་འདྲ་ཅིག་ལ་ཡ་གནས་བསྡད་ཡོད་དུས་འདི་ཧང་སང་ཡང་གལ་ཆེན་པོ་རེད་བསམ་གྱི་འདུག། ལགས་ལགས། ཨ་ནི་ཁྱེད་རང་ཨ་ནི་ཉེ་ལམ་འདུག་ཟེར་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ལ་འདུག་ཟེར་ནས་བསྐོ་བཞག་བྱུང་ཡོད་ཙང་ཨ་ནི་ ད་ལྟ་ནས་ཨ་ནི་ཁྱེད་རང་གི་ངོས་ནས་གྲ་སྒྲིག་རོ་ད་ཅིག་དཀའ་ངལ་ལ་གདོང་ལེན་བྱེད་སྟངས་ཡིན་ནའི་འདྲ། དཀའ་ངལ་ལ་ད་གདོང་ལེན་གནང་རྩིས་རོ་ཞུ་ར། འོ་དེ་ག་འདྲ་རོ་གནང་རྩིས་ཡོད་ན། ད་ང་རང་ར་བ་ཆ་བཞག་ཡོད་ན་ཨ་ནི་ཀུན་དགའ་ལགས་ཀྱི་བཀའ་དྲིན་འོག་ལ་ཡ་ད་ལྟ་རྒྱ་རིགས་འབྲེལ་མཐུད་པའི་ལས་ཀ་དེའི་སྒང་ལ་ཡ་ལོ་ག་ལ་གང་འཚམ་གྱི་རྒྱུས་མངའ་ཡོད་པ་དེ་འདྲ་ཆགས་བསྡད་ཡོད། འདྲ་ཡིན་དུས་དེ་གས་གཞི་ལ་བཞག་བྱས་ཨ་ནི་དེ་ངས་ཁྱེད་རང་ལ་ཞུས་པ་ནང་བཞིན་རེད། ང་ཚོ་བཀའ་ཤག་ནས་ཐུགས་དགོངས་ཟབ་མོ་དེ་འདྲ་བཞེས་བྱས་ལོ་ཆུང་ཆུང་ཞིག་ལས་འགན་གྱི་འགན་འཁྲི་ཆེན་པོ་དེ་འདྲ་ཞིག་སྒང་བསྐོས་ཡོད་དུས། ད་ང་རང་ཚོའི་བོད་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་ལ་གནས་མི་འདུག་དེ། ད་མུ་མཐུད་བྱས་འཁྱེར་བྱས་འགྲོ་དགོས་ཡ་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་གཞོན་སྐྱེས་འདི་ཚོས་འགན་འཁྱེར་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་ཀྱི་ཡང་སོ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 ་ཡ་སྤོབས་པ་དང་སྙིང་སྟོབས་ཤིག་རྙེད་བྱས་ལས་འགན་འདི་བྱེད་ཀྱི་ཡིན་བསམ་ཡ་ཅིག་སེམས་ནང་སླེབས་བསྡད་འདུག་ད་གྲ་སྒྲིག་དང་གདོང་ལེན་བྱེད་སྟངས་དེ་འདི་ངས་ཞུས་ནང་བཞིན་རེད། བསམ་བློའི་འཁྱེར་སོའི་སྒང་གི་གྲ་སྒྲིག་བྱེད་སྟངས་ཅིག་དང་ལས་འཆར་སྒྲིག་སྟངས་སྒང་གི་གྲ་སྒྲིག་བྱེད་སྟངས་ཅིག་བསམ་བློའི་འཁྱེར་སོའི་སྒང་གི་གྲ་སྒྲིག་བྱེད་སྟངས་འདི་དེ་སྤོབས་པ་དང་སྙིང་སྟོབས་འདྲ་བོ་ཅིག་ད་རྙེད་པའི་སུ་འགྲོ་བྱས་ལས་ཀ་བྱེད་ཆོག་ཆོག་བྱས་བསྡད་ཡོད་ཟེར་ཡ་དེ། ལགས་སོ། ཐུགས་རྗེ་གནང་། ཐེངས་འདིའི་བགྲོ་གླེང་གི་ལས་རིམ་འདི་ད་ག་རང་ལ་མཇུག་སྒྲིལ་གྱི་ཡིན། ཨ་ནི་རྣམ་པ་ཚོ་གསུམ་ང་ཚོའི་བགྲོ་གླེང་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།